རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་དེ་རིང་གི་གོ་སྐབས་འདི་གནང་མཁན་ཁ་བའི་ལང་ཚོ་ཚང་ལ་བཀའ་དྲིན་ཆེ་ཞུ་ནི་ཡིན། དེ་ནས་ང་ཡིན་ན་སྔོན་གྱི་ཨ་ཆེ་རྣམ་པ་ལྟར་དུ་ད་དོན་དག་ཆེ་ཟིག་འཇོན་སོང་ནས་ཁི་རེ་ཟིག་ནང་ན་ལེན་རྒྱུ་ཡོད་ནས་དེ་མོ་ཟིག་བཤད་རྒྱུ་མེད་ཁི་ར། ཡིན་ན་ཡང་ཆེས་སྤྱིར་བཏང་གི་ངའི་སྤྱིར་བཏང་མ་ཡིན་པའི་སྒྱུ་རྩལ་གྱི་མཚོན་ཐབས་ཐང་ཀ་ཁོ་ན་མིན་ཟེར་ནོ་སྐད་ཆ་འདི་མོ་ཟིག་འབྲེལ་བསྡད་བཏང་ངས་ཚང་མ་ཁ་བརྡ་ཟིག་ཡེད་བསམ་གི་ཡོད། དེ་ནས་ང་ཡིན་ན་ཆེས་སྤྱིར་བཏང་གི་འབྲོག་ཁྱིམ་དཀྱུས་མ་ཟིག་ནས་སྐྱེས་ནི་ཡིན། ཡིན་ན་ཡང་ཆུང་དུས་ནས་རྩྭ་རྩི་ཤིང་ཡིན་ན་ཞབས་ཕྱི་འབའ་འབུ་ཡིན་ན་སྲོག་ཆགས་ཀྱི་རིགས་འདི་རི་མོ་འབྲི་རྒྱུ་ཞིག་དགའ་ནས་དེ་མོ་ཟིག་ཡིན། དེ་རྐྱེན་གྱིས་ཁྱིམ་མི་གི་རྒྱབ་སྐྱོར་འོག་ནས་མུ་མཐུད་དུ་རི་མོ་སྦྱོང་རྒྱུ་འདིའི་ལམ་ཁ་འདི་ཞུགས་རྒྱུ་འདི་ཡང་ཞིག་གི་གོ་སྐབས་ཟིག་ག་དགའ་ཟིག་འགྲིག་ནས་དེ་མོ་ཟིག་ཡིན། ཕ་མ་དགུང་གི་ཉི་ཟླ་ཡིན། ཚེ་འདི་བླ་མ་ཐོག་མ་ཡིན་ཟེར་ནོ་ནང་ལྟར་ར། དེ་གི་ཆུང་དུས་ནས་རི་མོ་མིན་ནས་སློབ་སྦྱོང་བ་ཆེ་ཟིག་དགའ་ནི་མ་རེད། དེ་རྐྱེན་གྱིས་ཆུང་དུས་རྒྱ་ཡིག་སྐར་མ་ཀླད་ཀོར་བླངས་ནོ་ར་ཐེངས་གཅིག་མིན། ད་ལྟ་ད་རུང་དྲན་ནས་དེ་མོ་ཟིག་རེད། དེ་གི་ཐེངས་གཅིག་ཟིག་ངའི་ཁ་པ་ངི་ཆོ་སློབ་ཆུང་གི་སློབ་གྲོགས་ཟིག་ངོ་ཐུག་ད་གཉིས་ཀྱིས་ཁ་བརྡ་ཡེད་ཡོད་ཁི་ར། དེ་གི་དགེ་རྒན་དེས་ཁྱེད་ཀྱི་ཞི་མོ་གཉིས་ཀྱིས་སུ་སློབ་གྲྭ་འགྱོ་གི་འདུག་ཟེར་གི་ཟེར། དེ་གི་ཨ་ཕ་གིས་ཞི་མོ་ཆུང་བ་བོ་སློབ་གྲྭ་འགྱོ་གི་འདུག་ཟེར་ན་དགེ་རྒན་དེས་ཨ་ཧ་བོ་ད་ཁྱེད་ཀྱི་ཨ་ཆེའི་སློབ་གྲྭ་བསྐྱལ་བ་བརྒྱུད་ན་ད་ཞིག་ཧྲ་ནི་རེད་མོ་འདུག་ཟེར་གི་ཟེར། ད་ངོ་མ་དགེ་རྒན་དེས་བཤད་ནོ་ནང་ལྟར་ངའི་སློབ་སྦྱོང་གི་ལམ་ཁ་འདི་མྱི་གཅིག་གི་ར་རེ་བ་ཆེ་ཟིག་འཛིན་གི་མེད་དུས་ཟིག་ག་ངའི་ཁ་ཨ་ཁུ་གིས་བོད་གི་ཆེས་ཐོག་མ་གི་རི་མོ་ལོ་དེབ་མེ་ལོང་དུས་དེབ་ཟེར་ནི་དུས་དེབ་ཟིག་རྩོམ་སྒྲིག་གནང་གོ་གི། དེ་རྐྱེན་གྱིས་དུས་དེབ་དེ་དང་སྟབས་འགྲིག་དེ་དང་ངས་ངའི་རི་མོ་གི་བརྩམས་ཆོས་ཆ་རེ་དུས་དེབ་དེའི་སྟེང་ང་བཀོད། དེ་ནས་གཞན་པ་གི་དུས་དེབ་ར་ཚགས་པར་འདི་ཆ་རེ་གི་སྟེང་ང་བཀོད་ལས་ད། མུ་མཐུད་དུ་རི་མོ་འབྲི་འདོད་གི་འདུན་པ་འདྲ་བོ་ཞིག་ཇེ་ཆེ་སོང་དེ་མོ་ཟིག་རེད། འདི་ཡིན་གྱི་ན་སྐབས་ཐོག་དེ་ངས་བྲིས་ནོ་གི་རི་མོ་མེ་ལོང་དུས་དེབ་སྟེང་ང་ཐོག་མར་བཀོད་ནོ་གི་བརྩམས་ཆོས་རི་མོ་དེ་རེད། དེ་རྐྱེན་གྱིས་སྐབས་ཐོག་འདི་ནས་བཟུང་སྟེ་ཞིག་རི་མོ་འབྲི་འདོད་གི་འདུན་པ་འདྲ་བོ་ཞིག་ཆེ་གི། དེ་ནས་དེ་རྐྱེན་གྱིས་འདི་ནས་དམིགས་བསལ་གྱི་ཨ་ཁུ་ཁོང་ང་བཀའ་དྲིན་ཆེ་ཞུ་དགོས་ཡོད། ཨ་ཁུ་ཁོང་གི་རྒྱབ་སྐྱོར་དྲ་ཐུགས་ཁུར་མེད་ན་ད་སྔོན་མ་ནས་ང་དགའ་ནོ་གི་དགའ་ཕྱོགས་འདི་ད་ད་ལྟ་གི་ངི་ཆེད་ལས་གི་རྩ་བ་ཉིད་ནས་འགྱུར་ཐབས་མེད་ནས་དེ་མོ་ཟིག་ཡིན། དེ་ད་དམའ་འབྲིང་སྐབས་དེ་ཡིན་ན་རི་མོ་རང་གི་ད་ནུས་ཚོད་གི་རི་མོ་གང་མང་ཟིག་བྲིས། འགྲན་བསྡུར་ཆེ་མ་ཆུང་གསུམ་གང་མང་ཟིག་ག་ཞུགས། དེ་གི་བྱ་དགའ་ཡིན་ན་ཆ་རེ་ཐོབ། དེ་གི་མུ་མཐུད་དུ་རི་མོ་འབྲི་འདོད་གི་འདུན་པ་འདྲ་བོ་ཞིག་ཆེ་གི། དེ་རྐྱེན་གྱིས་དམའ་འབྲིང་མཐར་ཕྱིན་ནོ་གི་རྗེས་ནས་ཡང་རིམ་བཞིན་དུ་མཚོ་ལྷོ་ཁུལ་ལས་རིགས་ལག་རྩལ་སློབ་གྲྭ་འདིའི་ནང་ཞུགས་བསྡད་བཏང་ངས་མུ་མཐུད་དུ་རི་མོའི་ལམ་ཁ་འདི་ཞུགས་ནོ་དེ་མོ་ཟིག་ཡིན། དེ་ནས་དེང་འདིར་བསོད་ནམས་ཆེན་པོའི་མཐུས། བླ་མར་མཇལ་བའི་དུས་བྱུང་ཞིང་། སྤྲོ་དགའ་དད་པའི་མདངས་ཀྱིས་ནི། རི་མོར་འཇུག་པའི་སྐལ་བ་བྱུང་ཟེར་ནོ་ལྟར། སྐབས་ཐོག་དེ་ནས་བཟུང་སྟེ་ད་རི་མོ་གི་ལམ་ཁ་འདི་ཐོག་དང་པོ་ཞུགས་བཏང་ནི་རེད། རང་གི་དགའ་ཕྱོགས་ཀྱི་ལམ་ཁ་འདི་ཞུགས་བཏང་ནོ་གི་རྐྱེན་གྱིས་འདི་ནས་བཟུང་སྟེ་ད་རང་གིས་ཆི་ཟིག་དགོས་ནས་ན་སློབ་སྦྱོང་འདི་མེད་ཐབས་མེད་པ་ཟིག་ཡིན་ནོ་དེའི་སྐབས་དེ་དེ་ནས་བཟུང་སྟེ་ད་ཤེས་ནོ་གི་རྐྱེན་གྱིས་སྐབས་དེ་ནས་བཟུང་སྟེ་ད་སློབ་སྦྱོང་གི་ཕྱོགས་ཡིན་ན་ཕྱོགས་གང་ཅིའི་ཐད་ནས་ནངས་སྔ་ལངས་ར་དགོང་ཕྱི་ཉལ་ལས་བསྡད་བཏང་ངས་ཞིག་ཧྲ་ལ་ཡི་ཡོད་ནས་དེ་མོ་ཟིག་ཡིན། ཡིན་ན་ཡང་སྐབས་ཐོག་དེ་ནས་བཟུང་སྟེ་ད་འཚོ་བ་ཡིན་ན་ཙིག་ཟིག་སྐབས་ལས་ཡོད་ནས་དེ་མོ་ཟིག་རེད། མཚམས་ལ་འདྲེ་ད་སློབ་གྲོགས་ཆོ་ཟ་མ་ཟ་གི་སོང་ཤུལ་ནས་ཆུ་འཁྱག་མང་ང་མང་ང་འཐུང་ཡི་དུས་ན་ཙིག་རྒྱགས་བསྡད་ནོ་ཚོར་བ་འདྲ་ཡོད་ཁ། དེ་ཡི་དང་ད་ཆུ་འཁྱག་མང་ང་འཐུང་ཡི་ར་མུ་མཐུད་དུ་ད་རུང་རི་མོ་བྲིས་བསྡད་ནོ་ར་ཐེངས་གང་མང་མང་ཡིན། ཡིན་ན་ཡང་རང་གི་དགའ་ཕྱོགས་གི་དགའ་ནོ་གི་དགའ་ཕྱོགས་འདི་འདེམས་ནོ་གི་རྗེས་ནས་ད་ཆི་མོ་སྐབས་ལས་ཟ་ཐུག་ན་ད་རུང་མུ་མཐུད་དུ་རྒྱུན་འདྲ་བོ་སྐྱོང་ཐུབ་ནས་དེ་མོ་ཟིག་རེད། དེ་རྐྱེན་གྱིས་སྐབས་ཐོག་འདི་ཡིན་གྱི་ན་སློབ་སྦྱོང་ར་དེའི་ཕྱོགས་དེ་ཕྱོགས་གང་ཅིའི་ཐད་ནས་ཧྲ་ལ་ཡི་གི་ཡི་གི་བཞུགས་ནས་ད་ཅིག་འཛིན་གྲྭ་ནང་ནས་ཡིན་ན་རི་མོ་གི་ཕྱོགས་ཡིན་ན་དེ་ནས་སློབ་སྦྱོང་གི་ཕྱོགས་ཡིན་ན་ཕྱོགས་གང་ཅིའི་ཐད་ནས་ཅིག་འཛིན་གྲྭ་གི་ནང་གི་རྩེ་གྲ་གི་རྒྱབ་འདེད་ཚུལ་ད་དོན་དག་འདི་ཡིན་གྱི་ན་ང་མཚོན་ན་ཞིག་སྐབས་ཐོག་འདི་གི་ཆེས་ཆི་ཟེར་དགོས་ནི་རེད། དོན་དག་ཟིག་གལ་ཆེན་ཟིག་ཡིན་བསམ་གི་ཡོད། དེ་འདྲ་སྐབས་ཐོག་འདི་2013ལོ་དེ་ནས་སློབ་གྲྭ་འདི་ནས་མཐར་ཕྱིན་ནས་ད་ཕ་ཡུལ་གི་བྱིས་སྐྱོང་ཁང་ཟིག་ནས་མུ་མཐུད་དུ་ལས་ཞུགས་ཀྱི་ཞོར་ལས་ཀ་རེ་ལས་བསྡད་ནི་ཡིན་དྲ། དེ་ནས་ཡིན་ན་ཡང་ད་རུང་མུ་མཐུད་དུ་རི་མོ་སྦྱོང་འདོད་ཀྱི་འདུན་པ་འདྲ་བོ་ཞིག་ཆེ་གི། དེ་རྐྱེན་གྱིས་ཨ་ཁུ་ར་ཡུ་ར་འདི་ཇེ་ཡིས་དེ་གི་ཨ་ཁུའི་སྐབས་ལས་གང་མང་ཟིག་བརྒྱབ་པས། དེ་ནས་དགེ་རྒན་ཁ་ན་ཌ་བསྟན་འཛིན་སྒྲོལ་མ་གི་འདི་སློབ་གྲྭ་འདི་ར་དེ་ནས་གཞན་པ་གཉིས་ཡོད་གི། སློབ་གྲྭ་འདི་གཉིས་ཀ་འབྲེལ་བ་གནང་ཡོད་གི། དེ་ནས་ངས་དགེ་རྒན་བསྟན་འཛིན་སྒྲོལ་མ་གི་སློབ་གྲྭ་འདི་འདེམས་འདི་དང་ངས་དགེ་རྒན་གི་སློབ་གྲྭ་འདིའི་ནང་ཞུགས། དེ་གི་རྗེས་ནས་འདིའི་ནང་རྒྱུགས་འཕྲོད་འདི་དང་ངས་འདི་ནས་མུ་མཐུད་དུ་ལོ་ལྔ་སློབ་སྦྱོང་རྒྱུ་གི་སྐལ་བ་འདྲ་ཤར། ད་དེ་དགེ་རྒན་ཁོང་ང་ཐུག་ཡིན། འདི་ནས་ དགེ་རྒན་ཁོང་གི་མདུན་ནས་ལོ་5་ལྷག་སློབ་སྦྱོང་བྱེད་རྒྱུ་བྱུང་ནོ་འདི་ང་མཚོན་ན་མི་ཚེའི་ནང་གི་ཆེས་དཀྱོགས་མཚམས་གལ་ཆེན་ཟིག་ར། དགེ་རྒན་ཁོང་ང་མཚོན་ན་ཞིག་མི་ཚེའི་ཁྲོད་ཀྱི་མི་སྣ་གལ་ཆེན་ཟིག་ཡིན། དེའི་རྐྱེན་གྱིས་འདི་ནས་ཆེད་དམིགས་ཀྱི་དགེ་རྒན་ཁོང་ང་བཀའ་དྲིན་ཞུས་ནི་ཡིན། དེ་ནས་དགེ་རྒན་ཁོང་ཡིན་ན་རྒྱུན་དུ་ད་འཚོ་བ་ཁྲོད་ཀྱི་རོགས་པ་ཆེས་ཡག་ཤོས་སུ་གྱུར་བསྡད་དང་ངས་ང་ཆོ་ཕྱོགས་གང་ཅིའི་ཐད་ནས་རོགས་རམ་ཡིན། དེ་གི་དགེ་རྒན་ཁོང་ཡིན་ན་རྒྱུན་དུ་རང་རང་གི་འཆར་གཞི་འདི་ཆེ་ས་ནས་འཛིན་དགོས་ནི་རེད། དམིགས་ཡུལ་ཆུང་ས་ནས་འགོ་བརྩམས་ཡོང་དགོས་ནི་རེད་དེ་ཟེར་ནོ་རྐྱེན་གྱིས་མུ་མཐུད་དུ་ད་ཕྱོགས་གང་ཅིའི་ཐད་ནས་ཤུགས་འདྲ་བརྒྱབ་ཡོད། དེ་གི་སློབ་གྲྭ་གི་ནང་ནས་ཡིན་གྱི་ན་ད་རི་མོ་བ་ངོ་མ་ཟིག་བྱེད་དགོས་ན་ད་ལག་ཤེས་ཁོ་ན་མ་ཡིན་པར་དེ་ཤེས་བྱ་གང་མང་ཟིག་དགོས་ནོ་རྐྱེན་གྱིས་སློབ་སྦྱོང་དང་དེ་དཔེ་ཀློག་གི་ཕྱོགས་འདི་ཤུགས་གང་མང་ཟིག་བརྒྱབ་པས་ད་ད་ལྟ་ཡིན་ན་མ་འོངས་པ་གི་དམིགས་འབེན་ཟིན་ན་ཆོག་གི། ལམ་ཁ་འདི་གསལ་བོ་ཟིག་རྙེད་ཡོད་ནི་དེ་མོ་ཟིག་ཡིན། སློབ་གྲྭ་འདི་ཡིན་གྱི་ན་ད་གཙོ་བོ་ནུབ་ལུགས་དངོས་བྲིས་རི་མོ་གཙོ་ཡིན་དེ་དང་ད་ནུབ་ལུགས་དངོས་བྲིས་རི་མོ་ལོ་རྒྱུས་ར་དབྱིན་ཡིག་དེ་ནས་རྒྱལ་ཕྱི་ནང་གི་ཤེས་བྱ་གང་མང་དང་དེ་ནས་མི་སྣ་གང་མང་འབྲེལ་འདྲིས་རྒྱུ་གོ་སྐབས་དེ་ནས་བསླབ་བྱའི་ཐད་ནས་ཡིན་ན་ཞ་ཡི་གི་བསླབ་དེབ་བར་བཅུག་གི་རི་མོ་ར་དེ་ནས་ད་གཟའ་མཇུག་གི་དཀྱུས་མ་གི་ཟབ་སྦྱོང་འཛིན་གྲྭ་སྒྲུབ་རྒྱུ་འདྲ་འདི་ཡིས་ད་ཕྱོགས་གང་ཅིའི་ཐད་ནས་སློབ་གསེང་གི་ཉམས་མྱོང་ར་གང་མང་ཟིག་རག་ཡོད་ནི་དེ་མོ་ཟིག་ཡིན། དེ་གི་དགེ་རྒན་ཁོང་གི་མདུན་ནས་ད་འཚོ་བ་དང་སྒྱུ་རྩལ་ཟུང་འབྲེལ་གི་སློབ་གསོ་འདི་དངོས་སུ་མྱངས་བསྡད་དང་ད་དཔེ་འཇོག་རྒྱུ་ན། ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ནས་གད་སྙིགས་ར་འདི་བསྐྱར་གི་བེད་སྤྱོད་གཏང་རྒྱུ་འདིའི་ཕྱོགས་ནས་ར་ངི་ཆོས་ཐབས་ལམ་གང་མང་ཟིག་འཐེན་ནས་ད་གད་སྙིགས་སྒམ་བཟོ་རྒྱུ་འདྲ་ཡང་མིན་ན་ཟ་རྒྱུ་ར་དེའི་ཤུབས་ཁར་གི་ཡང་གཞན་པ་གི་སྣོད་ཆས་ར་ཅ་ལག་ར་དེ་བསྒྱུར་རྒྱུ་འདྲ་དེ་མོ་ཐབས་ལམ་མང་ཟིག་འཐེན་ནས་ཡང་བསྐྱར་བེད་སྤྱོད་གཏོང་རྒྱུ་གི་ཕྱོགས་འདི་ནུས་པ་གང་མང་ཟིག་བཏོན་ནི་ཡིན། ད་དགེ་རྒན་གི་འདི་ནས་གཙོ་བོ་རི་མོ་གི་ཕྱོགས་ནས་ཡིན་ན་ཐོག་མར་སྐྱ་རིས་གི་འདིའི་རྨང་གཞི་གི་སྐྱ་རིས་འདི་སྦྱངས་ནོ་གི་རྗེས་ནས་དེ་ནས་རིམ་བཞིན་དུ་ཚོན་སྙིགས་གི་རིམ་པ་འདི་ཉུང་ཉུང་ཅན་པོ་ཚོད་ལྟ་ཡིས། དེ་ནས་རིམ་བཞིན་དུ་ཚོན་སྙིགས་གི་སྣ་ཁ་ཇེ་མང་ང་བཏང་ཡིས། དེའི་ཚོད་ལྟ་ཡིས་རི་མོ་གང་མང་ཟིག་བྲིས་ཡོད། དེ་འདྲ་རི་མོ་འདི་ཡིན་གྱི་ན་སྤྱིར་བཏང་དུས་ཚོད་མང་ང་དགོས་ནས་སྤྱིར་བཏང་ཞིག་གི་རྒྱུན་འཁྱོངས་ཡིན་འབྲི་རྒྱུ་འདི་ཞིག་གི་ཧ་ལས་པ་དགའ་ནི་དེ་མོ་ཟིག་མིན་ན་ཞིག་གི་རྒྱུན་འཁྱོངས་ཡིན་རྒྱུ་དཀའ་ནི་དེ་མོ་ཟིག་རེད། ད་རི་མོ་བྲིས་བྲིས་གི་མུ་མཐུད་དུ་རི་མོ་བྲིས་བྲིས་གི་སོང་ན་ད་མཚམས་ཟིག་ག་ད། རི་མོ་འདི་བྱུང་དུས་ཚོད་མང་ང་ཟིག་གཏོང་དགོས་ནོ་མིན་ནས་མྱི་གཞན་པ་ཕན་ཐོགས་ཡོད་ནི་བྱ་བ་ཟིག་མ་རེད་བསམ་ཐལ། དེ་གི་ད་གཞན་པ་ཕན་ཐོགས་མེད་གི་བསམ་ད་དབྱར་དགུན་ནང་གི་དུས་ཚོད་འདྲ་བོ་སྤྱད་བསྡད་དང་ངས་ད་སྤྱི་ཚོགས་ཞབས་ཕྱི་གི་ལས་ཀ་ཆ་རེ་སྒྲུབ་རྒྱུ་གི་འགོ་འདྲ་བརྩམས་མས། དེ་གི་སྤྱི་ཚོགས་ཞབས་ཕྱི་ལས་ཀ་ཡིན་ན་གཅིག་ནས་འོས་འགོག་གི་ཤེས་བྱ་འདི་འོས་འགོག་ཤེས་བྱ་ཁྱབ་བསྒྲགས་རྒྱུ་འདྲ། དེ་ནས་དཀྱུས་མ་གི་བདེ་ཐང་རྒྱུན་ཤེས་གི་ཕྱོགས་གི་ཁྱབ་བསྒྲགས་རྒྱུ་འདྲ། དེ་ནས་ཟབ་སྦྱོང་འཛིན་གྲྭ་སྒྲུབ་རྒྱུ་འདྲ། འདི་ཡིས་ད་སྤྱི་ཚོགས་ཞབས་ཕྱི་གི་ལས་ཀ་ཆ་རེ་སྒྲུབ་ནི་ཡིན་འདྲ། ཡིན་ན་ཡང་དོན་དག་འདི་ཆོ་སྒྲུབ་ནོ་གི་རྗེས་ནས་ཡང་རི་མོ་བཟུང་ནོ་གི་ལྟ་ཚུལ་ཟིག་ག་གསར་བ་ཟིག་བྱུང་ཐལ། དེ་ཡིན་གྱི་ན་ད་རི་མོ་འདི་གཅིག་ཁོ་ན་གི་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ད་དགའ་སྐྱོ་ཆགས་སྡང་ཡིན་ན་ཆོག་གི། དེ་ནས་སྐད་རིགས་འདྲ་མི་འདྲ་ཡིན་ན་ཆོག་གི། ད་རང་གིས་འབྲི་ཐུབ་སོང་ནི་དེ་མོ་ཟིག་ཡིན་ན་རང་གིས་ནང་དོན་ཆི་ཟིག་དགོས་ན་ར་བ་ནི་ད་སློབ་གསོ་ཡིན་ན་ཆབ་སྲིད་ཡིན་ན་ཆི་ཟིག་ཡིན་ན་བ་ནོ་རྐྱེན་གི་ད་རི་མོ་འདི་སྔར་ལས་ལྷག་པའི་དགའ་བ་ཟིག་ར་དུང་བ་ཟིག་འཕེལ་ཐལ། དེ་རྐྱེན་གི་ད་རི་མོ་སྒྱུ་རྩལ་འདི་འཚོ་བ་གི་ཆ་ཐམས་ཅད་ལ་ཡོངས་སུ་འཐིམ་བསྡད་དང་ངས་ད་རང་གི་ནུས་ཚོད་གི་བརྩམས་ཆོས་ཟིག་ཆ་རེ་བྲིས་ནི་ཡིན། ད་བརྩམས་ཆོས་འདི་ཆོ་ཡིན་ན་གཅིག་ནས་ཁོར་སྲུང་དང་འབྲེལ་ནས་བརྩམས་ཆོས་ཆ་རེ། གཅིག་ནས་ཡང་རང་གི་སེམས་ཚོར་དང་འབྲེལ་ནི། ལ་ལ་ད་སློབ་གསོ་དང་འབྲེལ་ནི་འདི་མོ་བརྩམས་ཆོས་ཆ་རེ་བྲིས་བསྡད་དང་ངས། ད་དཔེ་འཇོག་རྒྱུ་ན་འདི་ཡིན་གྱི་ན་ཁོར་སྲུང་དང་འབྲེལ་ནོ་གི་བརྩམས་ཆོས་ཆ་རེ་ཡིན། འདི་ཡིན་ན་མི་འགྲིག་གི་བརྩམས་ཆོས་ལྔ་ལྷག་ཡོད་ནི་དེ་མོ་ཟིག་ཡིན། གཙོ་བོ་འདིའི་ཁ་ཕྱོགས་ཡིན་གྱི་ན། ཁོར་སྲུང་དང་འབྲེལ་བསྡད་དང་ངས་ད་ཨ་མ་གི་བུ་ཕྲུག་བཅངས་ནོ་གི་བརྩེ་བ་འདི་འཇིག་རྟེན་སྟེང་གི་ཆེས་བརྩེ་བ་ལྷད་མེད་པ་དང་ཆེས་ལྷད་མེད་པ་ཡིན་ནོ་གི་ཨ་མ་གི་བརྩེ་བ་འདི་གཙོ་བཟུང་བསྡད་དང་ངས་འཛམ་གླིང་ཡུལ་གྲུ་སོ་སོ་ན་བྱུང་དང་འབྱུང་བཞིན་པའི་ཁོར་ཡུག་སྲུང་སྐྱོབ་གི་གནད་དོན་དག་བཤད་གོ་ནི་ཡིན། ད་དང་མོ་འདི་ཡིན་གྱི་ན། རྩྭ་ཐང་སྟེང་ང་དུག་བརྒྱབ་ནོ་གི་རྐྱེན་གི་ཨ་བྲ་གི་མ་འོངས་པའི་འཚོ་བ་འདི་སེམས་ཁྲལ་ཆེ་ནོ་གི་རྣམ་པ་དེ། དེ་ནས་གཉིས་པ་མོ་འདི་ཡིན་གྱི་ན་ད་མཚོ་གི་ནང་གི་བྱུ་རུའི་སྡོང་བོ་ར་འདི་གཅོད་རྒྱུ་འདྲ། དེ་ནས་མཚོ་ནང་གཏོར་སྐྱོན་བཏང་ནོ་གི་རྐྱེན་གི་ཉ་ཕྲུག་གི་མ་འོངས་པ་གི་འཚོ་བ་འདི་ཡང་ཉེན་ཁ་ཆེ་ནོ་གི་རྣམ་པ་དེ་བྲིས་ཡོད། དེ་ནས་གསུམ་པ་མོ་འདི་ཡིན་གྱི་ན། འཛམ་གླིང་གི་ཡུལ་གྲུ་སོ་སོ་གི་དྲོད་གྲང་འདི་མར་བབས་ནོ་གི་རྐྱེན་གི་ད་ཞིང་ནས་གི་ འཁྱགས་རོམ་ར་དེ་ཞུས། ད་དོམ་དཀར་གི་མ་འོངས་པ་གི་འཚོ་བ་འདི་རོལ་ས་མེད་ནོ་དེའི་རྐྱེན་གི་ཨ་མ་གི་བུ་ཕྲུག་གི་མ་འོངས་པའི་འཚོ་བ་འདི་སེམས་ཁྲལ་ཆེ་ནོ་གི་རྣམ་པ། དེ་ནས་བཞི་བ་མོ་འདི་ཡིན་གྱི་ན། རྩྭ་ཐང་མང་ང་ཟིག་ཞིང་ས་གི་བསྒྱུར་རེ་བསྡད་བཏང་ངས། ད་དེའི་རྐྱེན་གི་ད་རྩྭ་ཐང་སྟེང་ན་འཚོ་བ་རོལ་གོ་ནོ་གི་སྲོག་ཆགས་ཡིན་ན་འདི་ཚང་མ་མ་འོངས་པ་གི་འཚོ་བ་འདི་ཞིག་སེམས་ཁྲལ་ཆེ་ནོ་གི་རྣམ་པ་དེ་ཡིས་བྲིས་ཡོད། དེ་ནས་འདི་ཡིན་ན་ད་བཟོ་གྲྭ་གང་མང་ཟིག་གི་ད་མཁའ་དབུགས་གཏོར་སྐྱོན་བཏང་ནས་མི་ཚད་བཟོ་གྲྭ་གི་ནང་གི་བཙོག་ཆུ་ར་དེ་རྒྱ་མཚོའི་ནང་ང་བཏང་ནོ་རྐྱེན་གི་རྒྱ་མཚོའི་ནང་གི་ཉ་རིགས་ར་ཆུ་སྲིན་གི་རིགས་ཚང་མ་མ་འོངས་པ་འཚོ་སྡོད་ལས་ས་གི་གནས་འདི་ཞིག་སེམས་ཁྲལ་ཆེ་ནོ་གི་རྣམ་པ་དེ་ཡིས་བྲིས་ཡོད། དེ་ནས་འདི་ཡིན་ན་ད་སྤྱིར་བཏང་འུ་ཆོ་དང་ཆེས་ཐག་ཉེ་ནོ་གི་བོད་གི་འཚོ་བ་གི་ད་སྤྱིར་བཏང་འུ་ཆོའི་རྣམ་པ་འདི་ཉམས་རྒུད་ལ་འགྱོ་གོ་ནོ་གི་འཚོ་བ་འདི་བྲིས་ཡོད། དེ་ནས་འདི་ཡིན་གྱི་ན་ད་སྤྱིར་བཏང་འུ་ཆོ་ཡིན་ན་རྒྱ་གར་གི་རིག་གནས་འདི་དགའ་ནས་རྒྱ་གར་གི་རིག་གནས་གི་ཤན་ཤུགས་ཆེ་ནས་དེ་མོ་ཟིག་ཡིན་ནོ་རྐྱེན་གི་རྒྱ་གར་གི་ཞི་མོ་དག་དག་གི་བྲིས་ནས་བརྩམས་ཆོས་དེ་མོ་ཟིག་ཡིན། དེ་ནས་འདིའི་འབྲི་ཐབས་ཀྱི་ཐད་ནས་ཡིན་ན་ཡང་ཙི་གེ་ཟིག་མཚོན། རྒྱབ་ལྗོངས་ཀྱི་ཚོན་མདོག་སྐྱ་བོ་ཡིན་ནས་དེ་ནས་ནང་དོན་གཙོ་བོ་དག་ཚོན་མདོག་ཡིན་ནས་འདི་གི་འབྲི་ཐབས་འདི་ཡིན་ན་ཡང་སྐབས་སུ་བོད་ཁུལ་ན་ཉུང་ནོ་རྐྱེན་གི་འབྲི་ཐབས་གསར་བ་འདྲ་ཚོ་ལྟ་ཡི། དེ་ནས་འདིའི་ནང་དོན་གྱི་ཐད་ནས་ཡིན་ན་ཡང་སྤྱིར་བཏང་ཚོན་མདོག་འདི་ཆོ་སྤྱིར་བཏང་འཚོ་བ་ཁྲོད་ཀྱི་འཇའ་ཚོན་གྱི་ཚོན་མདོག་ཡིན་ནོ། དེ་ནས་ནུབ་ལུགས་དངོས་བྲིས་རི་མོ་གི་ཁྲོད་ནས་ཡང་རྩ་བའི་ཚོན་གསུམ་ར་དེ་ནས་ཚོན་གཉིས་པ་གསུམ་དེ་ཚང་མ་ཡོང་གི་བཅུག་བསྡད་དང་། རྩ་བའི་ཚོན་དང་པོ་གསུམ་ར་རྩ་བའི་ཚོན་གསུམ་ཡིན་གྱི་ན་ཚོན་སྔོན་པོ་ར་དམར་རོ་སེར་རོ་འདི་གསུམ་ཡིན་ནས། དེ་ནས་ཚོན་གཉིས་པ་གསུམ་ཡིན་གྱི་ན་སྔོ་དམར་ར་ལི་ཁྲི་ལྗང་ཁུ་འདི་གསུམ་ཡིན་ནས། དེ་ནས་འདི་ཚོན་མདོག་འདི་དྲུག་པོ་བཏང་ང་ད་རྒྱབ་ལྗོངས་ཀྱི་ཚོན་དཀར་རོ་ར་ནག་པོ་འདི་གཉིས་ཀ་བསྣན་བཏང་ན་འདི་ཚོན་འདི་བརྒྱད་པོ་ཡོད་བཏང་ན་རི་མོ་ཆི་ཟིག་འབྲི་དགོས་ན་ར་ཚོན་འདི་ལས་ཐུབ་ནས་དེ་མོ་ཟིག་ཡིན་ནོ་རྐྱེན་གི་ད་ལས་དང་པོ་བ་ཟིག་མཚོན་ན་འདི་ངི་རི་མོ་འདི་ཡིད་ལ་དྲན་བཏང་ན་དེ་གི་ཚོན་མདོག་གི་ཕྱོགས་དེ་ནས་ཡང་ཕན་ཐོགས་ཙི་གེ་ཟིག་ཡོད་གི་བསམ་འདི་མོ་ཟིག་བྲིས་ནས་དེ་མོ་ཟིག་ཡིན། ད་སྤྱིར་བཏང་འུ་ཆོ་དགའ་ནོ་གི་དགའ་ཕྱོགས་འདི་ད་ཆེད་ལས་རྣམ་པ་ཅན་གི་སྟེང་དགོས་ན་ད་ཞིག་དཀའ་ལས་གང་མང་ཟིག་ཡོད་ནས་དཀའ་ཁག་གང་མང་ཟིག་ག་ཐུག་ནས་དེ་མོ་ཟིག་རེད་དྲ། ཡིན་ན་ཡང་འུ་ཆོས་དེའི་དཀའ་ཁག་འདི་ཆོ་གདོང་གཏོད་རྒྱུ་གི་སྤོབས་པ་འུ་ཆོ་སུ་ཡིན་ན་ར་དགོས་གི་བསམ་གི་ཡོད། དེ་རྐྱེན་གི་སྔོན་མ་དེ་ང་དཀའ་ཁག་ཟིག་ཐུག་ད་ངི་རོགས་པ་ཟིག་གི་ང་སྐད་ཆ་འདི་བཤད་ནི་རེད། གནད་འགག་གི་དུས་དེ་བགྲོད་དཀའ་བའམ་དཀའ་ལས་མང་ན་དུས་དེར་ཁྱེད་རང་ངེས་པར་བགྲོད་དགོས། རྒྱུ་མཚན་དུས་དེ་ནི་ཁྱེད་ཀྱི་མི་ཚེའི་ནང་གི་དགེ་རྒན་ཆུང་ཆུང་ཞིག་ཡིན་ཟེར་ནི་འདི་ཡིན། ད་དེ་དུས་ཡིན་གྱི་ན་ང་ཕལ་ཆེར་སློབ་མ་གསར་བ་ཡིན་དུས་ཟིག་རེད། ངི་ཆོ་དགོང་མོ་རྒྱུན་དུ་ལས་བྱ་བྲིས་བཏང་ངས་ཕྱི་ཉིན་དགེ་རྒན་ན་བསྟན་ཏེ་དགོས་ནི། ཐེངས་གཅིག་ཟིག་ད་ངའི་ཨ་མ་ལོ་ལོན་ཟིག་འགྲོ་གོ་ར་ད་ཆི་གི་བྲིས་ན་ར་མ་ཡོང་གི། ཆི་གི་བྲིས་ན་མ་ཡོང་། ད་ནི་ཐེངས་གཅིག་ཟིག་ད་ཞིག་སེམས་འདྲ་ཕམ་འདྲ་འདྲ་ད། དེ་དུས་ངི་འདུག་རོགས་དེ་ཨ་རིག་ཨ་ཆེ་ཟིག་ཡིན། མུར་གིས་ད་ང་སྐད་ཆ་འདི་བཤད་ལས་སྐབས་ཐོག་ཏུ་ཡིན་གྱི་ན་ངི་བརྩམས་ཆོས་དེ་ཞིག་ཡག་པོ་ཟིག་ལེགས་འགྲུབ་བྱུང་ནས་དེ་མོ་ཟིག་ཡིན། དེ་རྐྱེན་གི་ཆེད་དམིགས་གི་སྐད་ཆ་འདི་དེ་རིང་འདི་བཞག་འདི་དང་ངས་ཁྱེད་ཆོ་ཕན་ཐོགས་ཟིག་ཡོད་ལ་བསམ་ནི་ཡིན། དེ་གི་ད་2018ལོ་འདི་ད་ནི་དགེ་རྒན་བསྟན་འཛིན་སྒྲོལ་མ་སློབ་གྲྭ་འདི་ནས་སློབ་མཐར་ཕྱིན་ནོ་གི་རྗེས་ནས་ད་ཡང་མུ་མཐུད་དུ་ད་སྲོལ་རྒྱུན་གི་ཕྱོགས་གི་ཅིག་ཤེས་བྱ་ར་འདི་ཇེ་འཛོམས་མ་གཏང་དགོ་གི། རི་མོ་འདི་ཅིག་སྦྱོང་དགོ་གི་བསམ་དང་། ད་ནི་སྲོལ་རྒྱུན་སྲོག་གི་མཁལ་མ་ཡིན། རིག་པའི་གནས་ཀྱི་གཞི་མ་ཡིན་ཟེར་ནོ་ནང་ལྟར། ད་ལྷ་ས་སོང་ངས་དགེ་རྒན་བཀའ་ཤུལ་བསྟན་དགའ་ཁོང་དགེ་རྒན་ན་བསྟེན་ད་དང་ངས་ཀརྨ་སྒར་བྲིས་གཙོ་བའི་ད་རྡོར་ལུགས་ཐང་ག་འདི་སྦྱངས་ནས་དེ་མོ་ཟིག་ཡིན། དེ་ནས་འདི་ཡིན་གྱི་ན་རྡོར་ལུགས་ཐང་ག་གི་འབྲི་ཐབས་ཏག་ཏག་གོ་ཅལ་འདི་ལས་ད་སྲོལ་རྒྱུན་གི་འབྲི་ཐབས་གི་བྲིས་ནས་རི་མོ་དང་པོ་མོ་ཡིན། དེ་ནས་འདི་ཡིན་ན་ད་སྔོན་མ་ངས་སྦྱངས་ཟིན་ནོ་གི་ནུབ་ལུགས་དངོས་བྲིས་རི་མོ་གི་ཐང་ག་འདི་བེད་སྤྱད་དེ་དང་ངས་དེང་རབས་སྲོལ་རྒྱུན་གི་ཐང་ག་འདིའི་ནང་ང་ཞུགས་དེ་དང་ངས་ད་འབྲི་ཐབས་གསར་བ་འདྲ་བྲིས་ནས་དེ་མོ་ཟིག་ཡིན། ད་དཔེ་འཇོག་རྒྱུ་ན་འདིའི་ཡུལ་ལྗོངས་ར་དེ་ནས་འཁོར་ལྔ་སྡེ་གི་བཞུགས་སྟངས་ཡིན་ན། དེ་ནས་ཁྲི་ཡིན་ན་འདི་ཆ་ཚང་ཅིག་དེང་རབས་རི་མོ་སྲོལ་རྒྱུན་དེའི་དངོས་བྲིས་རི་མོ་གི་འབྲི་ཐབས་ཙི་གེ་ཟིག་སྤྱད་ཡོད་ནི་དེ་མོ་ཟིག་ཡིན། ད་དེའི་རྗེས་ནས་ད་2019ལོ་གི་ལོ་མཇུག་འདི་ད་ང་ཕྱིར་ར་ཕ་ཡུལ་ལ་ཡོང་ད་དང་ངས་ལས་སྒོ་གསར་སྤེལ་འདྲ་ཡི་གཟུགས་འདས་སྒྱུ་རྩལ་ལས་ཤག་ཟེར་ནོ་འདི་ཟི་ལིང་ནས་སྒྲུབ་རྒྱུ་གི་འགོ་བཟུང་ངས་ད། དེ་ཡིན་ནི་ཡིན། དེ་ནས་ད་ལས་ཤག་འདིའི་ནང་ནས་གཙོ་བོ་ཡིན་གྱི་ན། ང་ར་ད་སློབ་གྲོགས་ཆ་རེ་གི་དེའི་བརྩམས་ཆོས་འདི་ཕྱིར་ཚོང་ཡེད་རྒྱུ་གཙོ་བོ་བསྡད་བཏང་ངས། དེ་ནས་གཟའ་མཇུག་གི་ཟབ་སྦྱོང་འཛིན་གྲྭ་སྒྲུབ་རྒྱུ་འདྲ། དེ་ནས་ད་ངི་ཆོ་རང་རང་གི་ད་ལག་ཤེས་ཐོན་རྫས་ཆུང་ཆུང་འདྲ་ཆ་རེ་ལས་རྒྱུ་འདྲ་འདི་མོ་ཆ་རེ་ལས་ཡི་དེ་ཡིན་ནི། དེ་ནས་ད་ཐོག་མ་འདི་ལས་གོ་རིས་ད་ཞིག་གི་ངའི་སྐྱིད་པོ་འདྲ་ཟིག་བསམ་ཡོད་ནི་རེད། ད་ལས་ཤག་འདི་འགྲུབ་ནོ་གི་རྗེས་ནས་ད་རང་གིས་གསར་རྩོམ་རི་མོ་ཏག་ཏག་འབྲི་ཞོར་ར་ད་ཕལ་ཆེར་རྒྱུད་ཐོག་བཞག་རྒྱུ་རེད་བསམ་ཐལ་ར། ཡིན་ན་ཡང་རྩ་བ་ཉིད་ནས་དེ་མོ་ཟིག་མ་རེད། དེ་ནས་གཅིག་ནས་ད་རང་གི་ཉམས་མྱོང་གི་མ་འདང་ནི་རེད། གཉིས་ནས་ད་ཏོག་དབྱིབས་ནད་དུག་འདི་ར་ཏག་ཏག་དུས་ཁེལ་སོང་ཡོད་ད་གི་ཧ་ལས་པ་ཟིག་ཡག་པོ་ཟིག་ལེགས་འགྲུབ་མ་བྱུང་ཐལ། ཡིན་ན་ཡང་སྐབས་ཐོག་འདི་དང་འབྲེལ་བསྡད་དང་ངས་རོགས་པ་མང་ཟིག་ཤེས། ཁོང་ཆོ་དང་འབྲེལ་བསྡད་དང་ངས་2021གི་ཟླ་5པ་འདི་ཨ་རིའི་ཝར་ཇི་ནི་ཡ་གི་ཚོང་ལས་གི་དེའི་ཟབ་ཁྲིད་ཟིག་ཡོད་གི། འདིའི་སྟེང་ཞུགས་རྒྱུ་གི་གོ་སྐབས་འདྲ་བྱུང་། དེ་ནས་ཁོང་ཆོས་འདིའི་ཚོང་ལས་སློབ་ཁྲིད་འདི་ཞུགས་ཡིན། དེ་ནས་ཚོང་ལས་གི་ཕྱོགས་གི་ད་རང་གི་དགའ་ཕྱོགས་དང་ཚོང་ལས་གཉིས་ཀ་ཆི་མཉམ་འབྲེལ་ལས་དགོས་ན་འདིའི་ཕྱོགས་གི་ཤེས་བྱ་གང་མང་ཟིག་སྦྱངས། དེ་ནས་སློབ་གྲོགས་ར་དགེ་རྒན་གང་མང་ཟིག་ངོ་ཤེས། དེ་ནས་སྐབས་ཐོག་འདི་གི་སློབ་གྲོགས་ཟིག་སློབ་གྲོགས་ཆ་ཚིག་དང་འབྲེལ་བསྡད་དང་ཡང་འདི་ལྷ་ས་ནས་2021གི་ཟླ་10པ་འདིའི་ནང་ང་ལྷ་ས་ནས་ད་ངི་ཆོ་ལས་གྲོགས་ཟིག་ར་ང་གཉིས་ཀྱིས་ནུབ་གླིང་དངོས་བྲིས་རི་མོ་གི་འགྲེམས་སྟོན་འདི་ནས་ཡིན། དེ་གི་འདིའི་སྟེང་ང་ཡིན་གྱི་ན་ད་ལྷ་ས་རང་ན་ཡོད་ནོ་གི་སྒྱུ་རྩལ་བ་དང་དགེ་རྒན་ཆེན་མོ་འགའ་གདན་འདྲེན་བྱས། བགྲོ་གླེང་གང་མང་ཟིག་ཡིས་ཧ་ལས་པ་ཡག་པོ་ལེགས་འགྲུབ་བྱུང་ནས་དེ་མོ་ཟིག་རེད། མ་འོངས་པའི་འཚོལ་སྙེག་གི་ལམ་བུ་ཡིན་ན་ད། གཅིག་ནས་ད་ལྟ་སྔར་ཡོད་ཀྱི་ད་ལས་ཤག་འདི་ད་ཇེ་རྒྱས་ཇེ་ལེགས་བཏང་ངས་མུ་མཐུད་དུ་ཡག་པོ་ཟིག་ལས་རྒྱུ་དེའི་ཕྱོགས་ནས་འཆར་གཞི་འདྲ་འཐེན་གི་ཡོད་ནི་དེ་མོ་ཟིག་ཡིན། དེ་ནས་རི་མོ་གི་ཐད་ནས་ཡིན་ན་ད་གཙོ་བོ་ད་སྲོལ་རྒྱུན་རི་མོ་ར་དེ་ནས་དེང་རབས་རི་མོ་གཉིས་ཀ་མཉམ་འབྲེལ་ལས་བསྡད་བཏང་ངས་ཀྱང་འབྲི་ཐབས་གསར་བ་ཟིག་ག་ཚོད་ལྟ་ཡེད་བཞིན་པའི་སྒང་དེ་མོ་ཟིག་ཡིན། དེ་འདྲ། ཡིན་ན་ཡང་ད་རི་མོ་འདི་ཡིན་ན་ད་སྤྱིར་བཏང་མཚམས་ལ་འདྲེ་ད་མ་མཐའ་གི་འཚོ་བ་ར་ཐག་གཅོད་དཀའ་ནི་ལས་རིགས་ཟིག་ཡིན་ན་ཡང་ད་ང་སྒྱུ་རྩལ་ལ་དགའ་ནོ་གི་རྐྱེན་གིས་ད་མུ་མཐུད་དུ་འདིའི་ཕྱོགས་ནས་ད་ཚང་མ་ཕན་ཐོགས་ཡོད་ནོ་གི་བྱ་བ་རེ་དང་ཚང་མ་ཕན་ཐོགས་ཡོད་ནི་བརྩམས་ཆོས་རེ་འགྲུབ་རྒྱུ་གི་ཕྱོགས་ད་ལྟ་མུ་མཐུད་དུ་བརྩོན་པ་བྱེད་དང་བྱེད་མུས་ཡིན་ནི་དེ་མོ་ཟིག་ཡིན། དེ་འདྲ་མཇུག་མཐར་ད་ཐེངས་གི་གོ་སྐབས་འདི་སྟེང་གོ་སྐབས་འདི་སྟེར་མཁན་གི་ཁ་བའི་ལང་ཚོ་ཚང་ང་བཀའ་དྲིན་ཆེ་ཞུ་ནི་ཡིན། དེ་ནས་ཕ་མ་གཉིས་དང་ནང་མི་ཉེ་འབྲེལ་ཡོངས་ལ་བཀའ་དྲིན་ཆེ་ཞུ་ནི་ཡིན། དེ་ནས་ད་མི་ཚེའི་ཤེས་བྱ་གི་འབྱུང་ཁུངས་དགེ་རྒན་ཡོངས་ལ་བཀའ་དྲིན་ཆེ། དེ་ནས་སྐྱིད་སྡུག་མཉམ་མྱོང་གི་འགྲོ་རོགས་གྲོགས་པོ་ཡོངས་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།